ཁྲིམས་ཞིབ་ཁང་སླར་གསོ་བྱེད། སྐབས་17པའི་གྲོས་ཚོགས་ཚོགས་དུས་བརྒྱད་པ་དབུ་འཛུགས་གནང་ནས་དེ་རིང་ལས་ཉིན་བཞི་པ་འགྲོ་བཞིན་པའི་ཁྲོད་འདིར། ཁྲིམས་ཞིབ་པ་བསྐོ་གཞག་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་དགོས་པ་སོགས་ཀྱི་ལས་འགུལ་སྤེལ་མཁན་གཞི་རིམ་མི་མང་རེ་འབོད་ཚོགས་པའི་ལས་འགུལ་བ་རྣམས་སི་པོ་ཐང་ཆེན་ནས་ཤོར་ཏེ་གྲོས་ཚོགས་ཀྱི་ཕྱི་ཕྱོགས་སུ་འདུ་འཛོམས་དང་འབྲེལ། སྤྱི་འཐུས་རྣམས་ཀྱིས་ཁོང་རྣམ་པའི་ལས་འགུལ་ལ་ཨ་ལན་བརྡ་ལན་མེད་པར་བློ་ཕམ་དང་འབྲེལ། མང་གཙོའི་ཀ་བ་གསུམ་སླར་གསོ་བྱུང་མ་ཐག་ལས་འགུལ་མཚམས་འཇོག་བྱ་རྒྱུ་གྲ་སྒྲིག་ཡིན་པ་གསུང་གི་འདུག། ད་སྤྱི་འཐུས་རྣམ་པ་ཚོ་ཐུགས་རྗེ་གཟིགས། ད་ང་ཚོ་ལ་བྱམས་སྙིང་རྗེ་གཟིགས་རོགས་གནང་། སྐུ་མཁྱེན། ང་ཚོ་རྒན་གོག་ས་ཐག་རིང་པོ་ནས་སླེབས་ཡོད་རེད། ད་ཁྱེད་ཚོ་སྙིང་རྗེ་ཕན་སེམས་མེད་པས། ནང་པ་སངས་རྒྱས་པ་མ་རེད་པས། རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཀྱི་མེད་པས། སྐྱབས་མགོན་ཐམས་ཅད་མཁྱེན་པ་དགུང་ལོ་ག་ཚོད་སླེབས་འདུག། ཐུགས་བསམ་བཞེས་དང་། བྱམས་སྙིང་རྗེ་ལ་གཟིགས། འདི་འདྲ་རྟག་པར་འདྲ་ཞིག་ཁྱེད་ཚོ་གིས་ང་ཚོ་ལ་དཀའ་ལས་མ་བཏང་། ས་ཆ་ཐག་རིང་པོ་ནས་མི་ག་ཚོད་ཕེབས་ཡོད་རེད། རྒན་གོག་མང་པོ་ཡོད་རེད། ང་ཚོ་འདིར་ཤི་བ་འདྲ་ཞིག་ཡིན་ན་ཁྱེད་ཚོ་འགན་འཁུར་དགོས་རེད་ད། ཁྱེད་ཚོ་སུ་ཐུགས་བསམ་ཡག་པོ་བཞེས་རོགས་གནང་། ང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་ལས་བརྒྱབ་སྟེ་འཕྲོ་བརླག་མ་བཏང་རོགས་བྱེད། ཁྱེད་རང་ཚོས་འདི་ཡག་པོ་བྱས་གནང་རོགས་གནང་། ང་ཚོ་ཁྲིམས་ཁང་འདི་ཡར་སླར་གསོ་གནང་རོགས་གནང་། འདི་སླར་གསོ་བྱུང་བ་ཡིན་ན་ན་ནིང་ཞུས་པ་ཡིན། ད་ལོ་ད་ག་རང་ཡིན། ང་ཚོ་ལོག་འགྲོ་ཡ་མ་གཏོགས་ག་གེ་ཅིག་མེད། ང་ཚོ་དེ་ངོ་རྒོལ་རྒྱག་ག་ཡོང་བ་མེད། ག་གེ་ཅིག་ང་ཚོ་ཞུ་གཏུག་རྒྱག་ག་ཡོང་བ་ཡིན། དེ་གས་དེ་ཡར་སླར་གསོ་གནང་རོགས་གནང་ཞུ་བ་བཅར་ཡིན་མ་གཏོགས། ཡང་ཅིག་ང་ཚོ་དེ་བ་ལ་ཁོ་ན་ཚོ་འདྲ་མ་འདྲའི་མི་གཅིག་གིས་དེ་འདྲའི་མ་འཛུགས་བྱས་ནས་ངོ་ལོག་རྒྱག་ག་དེ་འདྲ་ཡོང་རྩ་བ་ཉིད་ནས་མེད། ན་ནིང་ཆ་བཞག་པ་ཡིན་ན་མི་སྒེར་འདུག་བྱས་ནས་ཆ་ཚང་བསྡད་པ་ཡིན། སྤྱི་འཐུས་ཁག་ཅིག་ཕེབས་པ་རེད། ཕེབས་པ་གཞི་བཟུང་བཀའ་སློབ་གནང་རེད། ད་ལོ་ད་སྤྱི་འཐུས་རྣམ་པ་ཚོས་ང་ཚོ་ལ་ཞལ་རས་ཁོ་རེ་བསྟན་གྱི་མི་འདུག། ད་ང་ཚོ་མི་མང་ལ་དེ་འདྲའི་ཐུབ་ཚོད་བཏང་པ་ཡིན་ན་ཨ་ནི་ང་ཚོ་དམངས་གཙོ་ཚད་དང་ལྡན་པ་བྱུང་མ་སོང་ཨ། ང་ཚོས་ད་ལྟ་ང་ཚོའི་གི་དགོས་དོན་འདི་ཆ་ཚང་ཨ་ནི་ཚོགས་གཙོ་ཚོགས་གཞོན་གཙོས་པའི་གི་སྤྱི་འཐུས་མི་རེ་ངོ་རེ་ལ་ཨ་ནི་ཉི་མ་དང་པོ་ནས་ཕར་ཕུལ་བཞག་ཡོད་རེད་ར། ད་མི་མང་རྣམ་པ་ཚོ་དེ་ལ་ཕེབས་ཡོད་པ་འདི་ཚང་མས་གི་མཁྱེན་གྱི་ཡོད་རེད་བ། ཨ་ནི་འདི་ནས་ཨ་ལན་ད་ལན་མེད་ཙང་མི་མང་ཁ་སང་ཡར་འགྲོ་གི་ཡིན་གསུང་གི་འདུག་ར། ད་ད་རིང་ད་ཨར་ཁོ་ར་བསྟན་གྱི་མི་འདུག། ཨ་ནི་དེ་ལ་ཕེབས་ཤག། ད་དངོས་གནས་དྲང་གནས་ཀྱི་གཟིགས་དགོས་ཡ་ཡི་དུས་ཚོད་ཅིག་ཆགས་བསྡད་ཤག། མ་གཞི་དངོས་གནས་དྲང་གནས་མི་མང་ཚོ་གི་ཡར་ཞུ་ཡ་འདི་མང་གཙོ་འདི་ལ་སྲུང་སྐྱོབ་དང་སྐྱབས་མགོན་རིན་པོ་ཆེ་ལ་དྲིན་ལན་ལོག་འཇལ་མ་འགྲོ་ཡ། མི་མང་རང་གི་ངོས་ནས་མ་སྐུལ་དང་བླངས་ཀྱི་ཐོག་ནས་ད་དེ་ད་ལྟ་རང་དེ་གསུངས་སོང་ཨ། དངོས་གནས་དྲང་གནས་ཀྱི་ད་གཟིགས་ཡ་གི་དུས་ལ་བབས་ཤག། མ་གཞི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྤྱི་འཐུས་རྣམ་པ་ཚོ་འདུག་ཞུ་བ་ཡིན་ན་རྩ་བ་ཉིད་ནས་འགྲིག་ཐབས་མི་འདུག་བ། ད་སྐུ་མཁྱེན། ད་ལྟའི་གི་སྐབས་17པའི་གི་སྤྱི་འཐུས་45གི་ད་ཐག་གཅོད་དང་ད་དེ་མི་མང་ལ་གཟིགས་སྐྱོང་དང་མི་མང་གི་འབོད་སྐུལ་འདི་ད་དངོས་གནས་དྲང་གནས་ཀྱི་འདི་ལ་ཨ་ལན་ད་ལན་དགོས་ཡ་ད་འདི་ད་ལན་གྱི་ཚོགས་ཐེངས་འདི་ལ་གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བ། ཁོང་རྣམ་པ་ཚོས་ཀྱི་ད་དངོས་གནས་དྲང་གནས་ཀྱི་མ་གནང་བ་ཡིན་ན་མི་མང་གི་ཆ་ཚང་མགོ་ཚོས་ཀྱི་འདུག་བ། ད་ཁོང་རྣམ་པ་ཚོ་གི་ག་རེ་མགོ་ཚོས་ཀྱི་ཡོད་མ་རེད། སོང་ཙང་ད་བཅའ་ཁྲིམས་ནང་ལ་ཡོད་པ་གཞི་བཟུང་གི་ཁྲིམས་བཟོ་ལྷན་ཚོགས་ཡོད་ན་ཁྲིམས་ཞིབ་ཁང་དགོས་ཡོད་རེད། འཛིན་སྐྱོང་ཡང་དགོས་རེད། གསུམ་ཀ་ཁྲ་རོག་རོག་བཟོས་དང་ད་ལྟ་དེ་ནས་ལོག་འགྲོ་རེད། ལམ་སང་ཁོ་རང་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་རེད། འོ་འདི་ཡིན། ད་སྐུ་མཁྱེན་གཟིགས་རོགས་གནང་། ད་མི་མང་དེ་བླ་ཁོ་རང་ཁ་གི་མི་འདུག་ཞུ་ཡ་ཡིན། ང་ཚོ་ལ་ཁོང་ཚོས་ལབ་ཀྱི་ཡོད་རེད། པེ་ཤག་སྤྲད་ནས་ཁྱེར་ནས་ཡོང་གི་རེད། རྒན་གོག་མང་པོ་ཁྲིད་ཤག་ལབ་ནས་ལབ་ཀྱི་འདུག་ར། ང་ཚོ་སུས་མགོ་སྐོར་བཏང་རྒྱུ་མེད། ང་རང་ཚོ་བོད་མི་རིགས་གཅིག་པ་ཡིན་གྱི། ང་སོ་སོ་སོ་མ་གི་འགན་ཁུར་ནས་ཡོང་རྒྱུ་མི་ཞིག་ཡིན། བོད་ཀྱི་བོད་པའི་མི་ཞིག་ཡིན་བསམ་ནས་ང་ཚོ་ཁོ་གསུམ་དེ་ང་ཚོ་ལ་ཚོ་ཁོ་ཡོད་ཁོ་ཡོད་དེ་མེད་ན་ང་རང་ཚོ་འགན་སུས་ཁུར་ཡིན་ན་ཁོ་རང་ཚོ་སྤྱི་འཐུས་45དེ་འགན་དེ་ཡིན་གཅིག་མིན་གཅིག་མ་ཁུར་ཡིན་ན་ང་ཚོ་དམངས་གཙོ་གང་སོང་མ་ཚོགས་ན་ང་ཚོ་དེ་ནས་བློ་ཡི་ཁོ་རང་མེད་ལ་ང་ད་ག་རང་ཡིན། དམངས་གཙོ་ཀ་བ་གསུམ་འདི་ད་ཀ་བ་མ་ཀ་བ་བཅག་ནས་ལོ་མང་པོ་ལོ་མང་པོ་སོང་བ། ང་ཚོས་ཞུ་གཏུག་ད་ལྟའི་གཅིག་པོ་མ་རེད། རབ་དང་རིམ་པ་མང་པོ་བརྒྱབ་ཡོད་རེད་བ། དེ་ལ་ཁོང་ཚོ་གིས་ཨ་ལན་ད་ལན་གནང་གི་མི་འདུག་བ། ན་ནིང་དེ་ཡོང་བ་ན་ནིང་ཡོང་བ་ཡིན། ན་ནིང་ཞག་མ་བདུན་བསྡད་ནས་ཨ་ནི་ང་ཚོ་མགོ་སྐོར་བཏང་ནས་བཞག་སོང་རེད་བ། ང་ཚོ་ཟླ་བ་དྲུག་ནས་བཟོ་གི་ཡིན་ཟེར། ཨ་ནི་ཟླ་བ་དྲུག་ནས་བཟོ་མ་སོང་བ། ད་ད་ལོ་ཡོང་ཡིན། ད་ད་ལོ་ཡང་ཁོང་ཚོ་གིས་དངོས་གནས་དྲང་གནས་བྱས་ན་ང་ཚོ་ལ་གང་ཞུ་དགོས་རེད་ཟེར་ན། ཁྱོད་རང་ཚོ་ང་ཚོས་ག་ཚོད་ག་རེ་ནོར་འཁྲུལ་འདུག་བ། ནོར་འཁྲུལ་དེ་ང་ཚོས་གང་བྱས་འདུག་ག་ཚོད་མང་འདུག་བ་ཟེར་བྱས་ང་ཚོ་ལ་ཚུར་དྲི་བ་བཏང་དགོས་རེད་བ། དྲི་བ་བཏང་ནས་ཨ་ནི་ཁོང་ཚོ་གིས་ང་ཚོས་ཡར་ཞུ་གཏུག་བྱས་པ་དེ་ནོར་འཁྲུལ་ཡོད་ན་ནོར་འཁྲུལ་ཡོད་པ། ནོར་འཁྲུལ་མེད་ན་ཁོ་རང་ཚོ་གིས་དེ་ང་ཚོ་ལ་ཅིག་ཨ་ལན་ད་ལན་གནང་དགོས་རེད། ད་ལྟ་ཁོང་ཚོ་གིས་ང་ཚོ་བ་ཡ་མེད་བཏང་བཞག་ནས་མི་ག་ཚོད་འདུག་ང་ཚོ་ཚང་མ་ཕྱིའི་མི་གིས་གང་ཟེར་ཡ་ཟེར་ན། གྲོས་ཚོགས་དེ་གཏོར་བཀག་འགྲོ་གི་ཡོད་རེད་ཟེར། ང་ཚོ་གཏོར་བཀག་མ་རེད་ད། ང་ཚོ་སླར་གསོ་བྱེད་རོགས། དམངས་གཙོ་ཀ་བ་གསུམ་པོ་དེ་བཟོ་རོགས་བྱེད་ཟེར། དེ་བཟོས་ན་ང་ཚོ་ད་སང་ཡིན་ན་སང་ལོག་ཆོག་ཆོག་ཡིན་ཟེར། དེ་མ་གཏོགས་ཅིག་ང་ཚོ་བདེན་པ་གང་ཁུར་ཤེས་མེད། གཞི་རྩའི་ཕྱི་ཟླ་9པའི་གྲོས་ཚོགས་དེ་བཞིན་ལས་བསྡོམས་ཀྱི་གྲོས་ཚོགས་ཤིག་ཡིན་པ་ལྟར། གྲོས་ཚོགས་ཀྱི་ལས་ཉིན་དང་པོ་ནས་བཟུང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་གོ་རིམ་བཞིན་སྙན་སྒྲོན་དང་། དེ་འབྲེལ་བགྲོ་གླེང་གནང་བཞིན་པ་ལྟར། དེ་རིང་ཉིན་བཞི་པར་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་ཐོག་སྤྱི་འཐུས་རྣམ་པས་བགྲོ་གླེང་གནང་བཞིན་པ་རེད་འདུག།